དེ་དེབ་ཀློག་པའི་ཁེ་ཕན་ཁོ་ར་ད་མཁས་པ་མང་པོ་གིས་གྲངས་ཀ་རྒྱབ་ཀྱི་ཡོད་རེད་པ། མང་པོ་ཞེ་པོ་ཅིག་ཁ་ཐུག་ལབ་པ་ཡིན་ན་ཨ་ནི་ཐེ་ར་པིའུ་ཊིག་སི། སོ་སོ་ཅིག་ངལ་གསོ་ཐེབས་ཡས་དང་བསམ་བློ་རྩེ་གཅིག་ཏུ་ཡོང་ཡས་དང་དེ་འདྲས་ལ་ཕན་གྱི་ཡོད་པ། དེ་ག་ནང་བཞིན་ཀོ་མུ་ནི་ཀེ་ཤན་སི་ཀིལ་ཟེར་དུས་ཕན་ཚུན་གཅིག་གཅིག་ལ་ད་འབྲེལ་བ་བྱེད་ཡས་ཀྱི་བཟང་དུ་འགྲོ་གི་ཡོད་པ། ག་རེ་ཟེར་ན་མི་གཉིས་ཐུག་པ་ཡིན་ན་འབྲེལ་བ་བྱེད་དུས་ག་རེ་བྱེད་དགོས་ཟེར་ན་སློབ་སྦྱོང་ཐོག་ནས་ག་རེ་འཕྲོད་བསྟེན་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ཤེས་བྱ་སྣ་ཚོགས་ཀྱི་ཐོག་ནས་སྐད་ཆ་བཤད་ཡས་ཡོད་ན་ཨེ་ཁོ་ཀོ་མུ་ནི་ཀེ་ཊི་བྱེད་ན་རེད། ད་སྐད་ཆ་བཤད་ཡས་ཡོད་རེད་ཕན་ཚུན་ལ། ད་དེ་མེད་དུས་ཨ་ནི་བདེ་པོ་ཡིན་པས་ཆར་པ་ཞེ་པོ་བཏང་སོང་ང་ཟེར་དེ་འདྲ་ཅིག་མ་གཏོགས་ཞེ་དྲག་བཤད་ཡས་མེད་དེ་ངན་འགྲོ་བ་ཅིག་ཆགས་ཡོང་དུས། དེ་དངོས་གནས་དྲང་གནས་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ལས་ཀ་བྱེད་ཡས་ལ་དེབ་ཀློག་ན་ལས་ཀ་བྱེད་ཡས་ཀྱི་གསར་པ་གོམས་གཤིས་མང་པོ་སྤྲད་ཀྱི་རེད་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་ཁོ་དེབ་ཀློག་པའི་བརྒྱུད་ནས་ཨ་ནི་ཅིག་མོ་ཊ་འདྲ་ཅིག་བཟོ་གི་ཡིན་ན་གང་ལ་གང་འཚམ་བཟོ་ཐུབ་ཡས། རེད་བ། ཨ་ནི་ཅིག་ཤིང་ཏོག་དང་དེ་འདྲས་འདེབས་འཛུགས་བྱེད་ཀྱི་ཡིན་ན་གང་ལ་གང་འཚམ་འདེབས་འཛུགས་བྱེད་ཐུབ་ཡས། རེད་བ། ད་ལས་ཀ་མང་པོ་ཞེ་པོ་ཅིག་དེང་སང་དྲ་རྒྱ་སྒང་ནས་ཀློག་ནས་ཨ་ནི་མི་མང་པོ་ཅིག་དེབ་ཀློག་ནས་སོ་སོ་གི་མི་ཚེའི་མདུན་ལམ་རྙེད་ཀྱི་ཡོད་རེད། ཀེ་རི་ཡར་རྙེད་ཀྱི་ཡོད་རེད་སོ་སོ། ད་མང་པོ་ངས་བཤད་ཡས་ཀྱི་དུས་ཚོད་མི་འདུག་ད་རོབ་རོབ་ར་ཅིག་ཁྱེད་རང་ཚོ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། འོ་དེ་འདྲས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་རེད་དེ། ང་ཚོ་མང་ཆེ་གི་དུས་ཚོད་ཞེ་དྲག་ཧ་གོ་མི་འདུག་ད་ལྟ་འདི་བཞིན་དེབ་ཀློག་མཁན་ཞེ་དྲག་ཉུང་ཉུང་རེད་ཤག་ཨ་ནི་ལྷག་པར་དུ་བོད་དོན་སྐོར་ལ་ཡིན་ན་ཡང་ཀློག་མཁན་ཉུང་ཉུང་ཞེ་དྲག་མ་ཤེས་བསྡད་མཁན། པ་རུ་པ་རུ་བོད་རང་བཙན་གཙང་མ་ཡིན་ཟེར་སྐད་ར་རྒྱབ་ཨ་ནི་འཇམ་ཏིང་ངེ་བསྡད་དེ། དེ་བྱེད་དུས་འདི་ང་ཚོ་དོ་སྣང་བྱེད་དགོས་འདུག